ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་25་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་7་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་དགའ་ལྡན་ཐེག་ཆེན་ཆོས་གླིང་དགོན་པའི་གསར་འགོད་མཁན་པོ་བླ་མ་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་རྣམ་པར་མཇལ་ཁ་དང་བཀའ་སློབ་བཀའ་དྲིན་མཛད་པའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་མཛད་སྒོའི་ཐོག་ལ་འཚམས་འདྲི་གནང་བའི་སྐོར། ཡུ་རོབ་ཁུལ་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་ལེགས་པར་མཇུག་སྒྲིལ་བའི་སྐོར། རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་གྲྭ་བཙུན་རྣམ་པས་དེང་དུས་ཚན་རིག་ངོ་སྤྲོད་ཀྱི་ཟབ་སྦྱོང་ཐེངས་བརྒྱད་པ་འཚོགས་བཞིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་རྗེ་བཙུན་རྡོ་རྗེ་ལགས་སོག་ཡུལ་དགའ་ལྡན་ཐེག་ཆེན་ཆོས་གླིང་དགོན་པའི་མཁན་པོ་བླ་མར་བསྐོ་གཞག་བྱུང་བར་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་ཆོས་ནི་འཚེ་བ་མེད་པ་དང་སྙིང་རྗེ་གཞི་རྩར་བཟུང་བས་འགྲོ་བ་མིའི་རིགས་ཀྱི་བདེ་དོན་ལ་ཕན་ཐོགས་ཐུབ་པའི་ནུས་པ་ལྡན་ཡོད་ཅེས་དང་། དེ་ཡང་ནང་པའི་ཆོས་ལ་སློབ་གཉེར་བྱེད་པ་བརྒྱུད་ཡོང་གི་ཡོད་པའི་བཀའ་སློབ་སྩལ་འདུག། དེ་དང་འབྲེལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲེས་ཡོལ་ལ་ཕེབས་མཁན་ཁམས་པ་བླ་མ་མཆོག་ལ་ཡང་བསྩལ་བའི་གསུང་འཕྲིན་ནང་། བླ་ཆེན་ཁོང་གིས་ནང་པ་སངས་རྒྱས་པའི་ཆོས་ལ་ཞབས་འདེགས་རླབས་ཆེན་བསྒྲུབས་གནང་ཡོད་པར་བསྔགས་བརྗོད་མཛད་ཅིང་། ཁམས་པ་བླ་མ་ཁོང་གི་སྐུ་ཚེ་དོན་དང་ལྡན་པ་སྐྱེལ་ཡོད་པ་བཀོད་འདུག། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་རྣམ་པར་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15་པའི་ཐོག་ལ་བཅར་བའི་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་རྣམ་པར་གོ་ལ་འདིའི་སྟེང་སྐྱབས་བཅོལ་བ་མང་པོ་ཡོད་པའི་ཁྲོད། བཙན་བྱོལ་བོད་མི་རྣམས་གཞན་ཡུལ་དུ་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་བཞིན། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་སྨོན་བྱེད་བཞིན་ཡོད་པ་ནི་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཆགས་ཡོད་ཅེས་དང་། བཙན་བྱོལ་བོད་མི་རྣམས་ནས་མུ་མཐུད་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་ཡོད་པ་དེར་མི་ཉམས་རྒྱུན་འཛིན་བྱེད་པ་བརྒྱུད། གོ་ལ་འདིའི་སྟེང་མིག་དཔེ་བཟང་པོ་བསྟན་དགོས་པའི་བཀའ་སློབ་ཕེབས་འདུག། འཛམ་བུ་གླིང་འདིའི་སྒང་ལ་སྐྱབས་བཅོལ་བ་བྱས་སྡོད་མཁན་མི་མང་པོ་ཞེ་དྲག་ཡོད་རེད་པ། རེད་དེ་ང་ཚོ་བོད་པ་ཕལ་ཆེར་ཅིག་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་སོ་སོའི་ཆོས་དང་རིག་གཞུང་དེ་ཡིན་དེ་མུ་མཐུད་དུ་ཟིན་མཁན་ཅིག། ཆོས་དང་རིག་གཞུང་དེ་གིས་སེམས་ཅན་ཐམས་ཅད་ཟེར་བསྡད་པ་མ་གཏོགས། ང་རང་སྐྱིད་པོ་ཡོང་བ་ཤོག། ང་རང་དཔེ་བདེ་པོ་ཡོང་བ་ཤོག་ཟེར་ནས་ང་ཚོ་ཟེར་གྱི་མེད་པ། ང་ཚོ་ཚང་མ་ལོག་ནམ་རྒྱུན་ནས་ཁ་རྒྱུན་ལ་ཡ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་ལས་གྲོལ་བ་ཞིག་ཟེར་ནས། ང་ཚོ་སེམས་ཅན་ཐམས་ཅད་ཟེར་ཅིག་ཚང་མས་ཟེར་བསྡད་ཀྱི་ཡོད་པ། དེའི་བསླབ་བྱ་དེ་ཞེ་དྲག་ཡག་པོ་རེད་ཤག། ང་ཚོ་སེ་ཁུ་ལར་ཟེར་ཁོ་དང་། ང་ཚོ་དེ་ཆོས་སྐད་ཆ་གང་མེད་པ་བྱས། སེམས་ཅན་ཐམས་ཅད་བདེ་སྐྱིད་ལྡན་པ་ཅིག་དང་། སྡུག་བསྔལ་མ་ཡོང་ཡ་ཅིག་སྨོན་ལམ་བརྒྱབ་བསྡད་ཡ་དེ་གི་ཡག་པོ་ཞེ་པོ་ཞིག་འདུག་བ། ཨ་ནི། ང་ཚོ་བོད་པ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་ཕལ་ཆེར་མི་འདྲ་བ་ཅིག་རེད་དེ་ཤག། ཚང་མས་ཅིག་ད་གཙོ་བོ་བོད་སྤྱི་ཡོངས་ཁོ་རང་ང་ཚོའི་རིག་གཞུང་གོམས་གཤིས་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོའི་མིག་ལྟོས་རུ་དེ་ང་ཚོའི་ད་སྤྱི་ཚོགས་ནང་གི་མི་ཚང་མ་ལོག་ལ་ཡ་མིག་ལྟོས་རུ་ཁོ་དེ་འདུག་སེ་འཇགས་བྱས། ཅིག་ཚང་མ་ལོག་གི་འཛུམ་ཤིག་ཤིག་རུ་བྱས། ཡག་པོ་ཞེ་དྲག་རེད་ཤག། ད་དུང་ངས་མགོ་རུ་ཁྲིད་ཡོད་རེད། ངས་ཕལ་ཆེར་འདུག་གཉིད་ལམ་དང་དེ་འདྲ་ལ་བརྟག་དཔྱད་རུ་བྱས་པ་ཡིན་ན། ང་ལོ་110་གྲངས་ཤིག་བསྡད་ཡག་བཟོ་འདྲ་ཞིག་འདུག། བྱས་ཙང་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཤིག་བསྡད་ཐུབ་ཀྱི་རེད། བྱས་ཙང་ངས་མགོ་རུ་དེ་ཁྲིད། ཨ་ནི་མི་མང་ཚོ་ཚང་མ་ལོག་གི་ཅིག་སེམས་ལྷོད་ལྷོད་ཅིག་གི་ཞི་བདེའི་སེམས་ཤིག་དང་ལྡན་པའི་ཐོག་ནས། ཨ་ནི་སེམས་ཅན་ཐམས་ཅད་ཟེར་ཡ་དེ་ང་ཚོ་སྨོན་ལམ་རྒྱག་གི་ཡོད་པ་ནང་བཞིན། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་ཕན་ཐོགས་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག། ཤེས་སོང་ང་། ང་ཚོ་བོད་མི་བཙན་བྱོལ་བ། བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་གིས་གང་ལྟར་མི་མང་ཆེ་ལ་ཡང་ཕན་ཐོགས་བྱེད་ཡག་གི་ཅིག་གི་བསམ་བློ་གཏོང་བསྡད་ཡག་ཅིག་དང་། ཅིག་ག་བ་ལ་ཡིན་ནའི་འཛུམ་ཤིག་ཤིག་བྱེད་སྡོད་ཡ་ཅིག་ང་ཚོ་བོད་པའི་གོམས་གཤིས་ཆགས་བསྡད་ཡོད་རེད། དེ་མུ་མཐུད་འདུག་ད་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོས་ད་མིག་དཔེ་བསྟན་ཐུབ་ཡ་ཅིག་གི་ཨེ་ནི། ད་ལྟ་བར་དུ་ང་ཚོ་བོད་པ་ལ་ཡ་མི་མང་པོས་དགའ་པོ་བྱེད་ཡ་ཅིག་གི་ད་ག་ད་གཙོ་ཆེ་ཤོས་ང་ཚོ་སེ་ཁུ་ལར་ཨེ་ཐིག་ཐོག་ནས་མི་མང་པོས་དགའ་པོ་བྱེད་ཀྱི་ཡོད་རེད། ད་དུང་ང་རང་ཚོས་ཅིག་ཁོ་འདུག་སེ་མུ་མཐུད་ནས་ང་ཚོས་དེ་སེ་ཁུ་ལར་ཨེ་ཐིག་ཐོག་ནས་འདུག་བཟང་སྤྱོད་འདུག་བྱེད་བསྡད་དུས་ཅིག་རྒྱ་མི་བོད་ནང་ལོགས་ལ་ཅིག་བཙན་དབང་བྱེད་མཁན་དེ་ཨེ་ནི། ག་སོ་ད་རྒྱུ་མཚན་བཤད་ཡ་ཅིག་མེད་དེ་ངས་ཅིག་གིས། གང་ལྟར་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་བོད་པ་འདུག་བཙན་དབང་བྱས་ཟིན་བསྡད་ཡ་ཞིག་མ་གཏོགས་ཅིག་ཡ་རབས་སྤྱོད་བཟང་གི་ཐོག་ནས་བཤད་ཡ་ག་གེ་མི་འདུག་ག་ང་ཚོས་དེ་ཡ་རབས་སྤྱོད་བཟང་གི་ཐོག་ནས་ང་ཚོ་མི་ཚང་མ་ལོག་ལ་ཡ་ཕན་ཐོགས་ཡོང་ཡ་ཅིག་འདུག་བསམ་བློ་བཏང་དུས་ཙ་ནས་ཏན་ཏན་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས། ཅིག་རང་བཞིན་གྱི་བོད་པ་ཡ་དགའ་པོ་བྱེད་མཁན་ཅིག་འདུག་ག་ཁ་སང་སྤྱི་ཟླ་11པའི་ཚེས་6ཉིན་མོ་འདི་བཞིན་ཨ་རིའི་ཇོར་ཇི་ཡ་མངའ་སྡེའི་གྲོང་ཁྱེར་ཨེཊ་ལན་ཊར་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་དེ་སྔ་ཕྱི་ལོ་1998ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་འབྲས་སྤུངས་བློ་གསལ་གླིང་གཉིས་མཉམ་འབྲེལ་ཐོག་ཨེ་མོ་རི་བོད་ཀྱི་མཐུན་ཚོགས་ལས་གཞིའི་ཐོག་མོས་མཐུན་ཡིག་ཆ་བཞག་སྟེ་ལས་གཞི་དབུ་འཛུགས་གནང་ནས་ལོ་ངོ་25འཁོར་བའི་དུས་སྟོན་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དྲ་ལམ་བརྒྱུད་འཚམས་འདྲིའི་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཨེ་མོ་རི་བོད་ཀྱི་མཐུན་ཚོགས་ལས་གཞིའམ་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་དངོས་སུ་ལག་བསྟར་ཡོང་སླད་སྤྱི་ཚོགས་དང་སེམས་ཚོར། བཟང་སྤྱོད་བཅས་སིའི་ཤེས་ཡོན་སློབ་གསོ་དང་ཨེ་མོ་རི་ཚན་རིག་ལས་གཞི་ལ་སོགས་པའི་ལས་གཞི་ཁག་ལ་བསྔགས་བརྗོད་དང་སྦྲགས། ལས་གཞི་འདིའི་འོག་ད་བར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་མཐུན་སྦྱོར་བ་རྣམ་པའི་བརྒྱུད་ཐུགས་ཕན་ཆེན་པོ་གསོས་པའི་ལས་གཞི་མང་དག་ཅིག་ལག་བསྟར་འགྲོ་བཞིན་ཡོད་པ་གསུངས་ཡོད་པ་རེད། དེ་སྔ་ཨེ་མོ་རི་བོད་ཀྱི་མཐུན་ཚོགས་ལས་གཞི་དང་དེང་སྐབས་ཡོངས་གྲགས་སུ་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་དེ་ཉིད་དབུ་བརྙེས་ཏེ་ལོ་ངོ་25འཁོར་བ་དང་ལས་གཞི་མུ་མཐུད་བསྐྱང་རྒྱུའི་གཉིས་མོས་ཀྱི་གན་རྒྱ་བསྐྱར་གསོ་གནང་ཡོད་པ་རེད། དུས་སྟོན་སྲུང་བརྩི་དང་འབྲེལ་ཕྱི་ཚེས་6ནས་11བར་བོད་ཀྱི་བདུན་ཕྲག་Tibet Week་ཞེས་པ་སྲུང་བརྩི་ཡང་ཞུ་བཞིན་ཡོད་པ་རེད། དུས་སྟོན་སྲུང་བརྩིའི་ཐོག་ལ་བོད་ཀྱི་འགྲེམས་སྟོན་ཁང་གིས་ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་པའི་བརྗོད་གཞིའི་ཐོག་ལ་པར་རིས་འགྲེམས་སྟོན་ཡང་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་འབྲས་སྤུངས་བློ་གསལ་གླིང་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གཉིས་བར་ལ་འབྲེལ་འདྲིས་བྱུང་བ་ནས་ཕྱི་ལོ་1998ལོ་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་དབུ་བཙུགས་པ་ཞིག་ཡིན་པ་རེད། སྤྱིར་དེ་སྔ་ཕྱི་ལོ་1987ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་མོ་རིར་ཐོག་མར་ཆིབས་བསྒྱུར་བསྐྱངས་པ་དང་། དེའི་རྗེས་ཕྱི་ལོ་1995ལོར་སླར་ཡང་ཨེ་མོ་རིར་ཆིབས་བསྒྱུར་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་President's Medal་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1998ལོ་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་མཛད་སྒོར་བཀའ་སློབ་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་བསྐྱངས་ཡོད་ལ། སྐབས་དེར་མགོན་པོ་གང་ཉིད་མཆོག་ལ་ཆེ་བསྟོད་ཀྱི་འབུམ་རམས་པའི་ལག་འཁྱེར་ཕུལ་ཡོད་པ་མ་ཟད། ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཞེས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གི་ལས་གཞི་དབུ་འབྱེད་མཛད་ཡོད་པ་རེད། ཕྱོགས་མཚུངས་ཕྱི་ལོ་2007ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་མོ་རིར་ཆིབས་བསྒྱུར་སྐབས། མཐོ་སློབ་དེ་ཡི་ཁྱད་དུ་འཕགས་པའི་སློབ་དཔོན་ཆེན་མོའི་མཚན་གནས་དགྱེས་བཞེས་ཡང་མཛད་ཡོད་པ་རེད། ཁ་ཉིན་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་དུ་གོ་སྒྲིག་ཞུས་པའི་ཡུ་རོབ་ཁུལ་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་ལེགས་པར་མཇུག་སྒྲིལ་ཡོད་པ་རེད། ཡུ་རོབ་ཁུལ་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུའི་ཐོག་ལ་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས། སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འབྲེལ་ཡོད་ལས་བྱེད་བསྟན་འཛིན་དཔའ་མོ་ལགས་དང་བསྟན་འཛིན་རིན་ཆེན་ལགས། རྒྱལ་ཁབ་མི་འདྲ་བ་ཁག་བདུན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ། ཡུ་རོབ་རྒྱལ་ཁབ་ཁག་དགུ་ནས་ཚོགས་བཅར་ཞུས་པའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་གྲངས་45བཅས་མཉམ་ཞུགས་གནང་འདུག་ཉིན་གཉིས་པའི་ཚོགས་འདུའི་ཐོག་ལ་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ངོ་སྤྲོད་དང་། གལ་གནད་རང་བཞིན་སྐོར་ལ་གསུང་བཤད་གནང་འདུག་ལ། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་བསྟན་འཛིན་དཔའ་མོ་ལགས་ཀྱིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་ལག་བསྟར་འཆར་གཞིའི་སྐོར་ལ་གསལ་བཤད་གནང་འདུག་ ཚོགས་འདུ་ཉིན་མཐའ་མའི་ཐོག་ལ་པོ་ལན་གྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་བསྟན་འཛིན་དཔལ་སྒྲོན་ལགས་དང་། ལན་ཌན་གྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་ཏཱ་ར་ལྷ་མོ་ལགས་རྣམ་གཉིས་ནས་ཡུ་རོབ་རྒྱལ་ཁབ་དགུ་ཡི་སྐུ་ཚབ་ཐུན་མོང་ནས་འཆར་ཟིན་ཞུས་པའི་ཡུ་རོབ་རྒྱལ་ཁབ་ནང་འཆར་གཞི་ལག་བསྟར་བྱེད་ཕྱོགས་ཀྱི་འཆར་འགོད་སྙིང་བསྡུས་ཤིག་ངོ་སྤྲོད་གནང་འདུག། ཡུ་རོབ་ཁུལ་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་དེ་བཞིན་ཉེ་དུས་ཕྱི་ཚེས་3་ནས་5་བར་ཉིན་གྲངས་གསུམ་རིང་བསྐྱངས་པ་དང་། ཚོགས་འདུའི་ཐོག་ལ་ཨོ་སི་ཀྲི་ཡ་དང་སྦེལ་ཇི་ཡམ། ཧྥ་རན་སི། འཇར་མ་ནི། ཨིང་ལན། ནེ་ཐར་ལན་སི། པོ་ལན། སི་པེན། སུའི་ཛར་ལན་བཅས་ཡུ་རོབ་རྒྱལ་ཁབ་ཁག་དགུ་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་གཞོན་སྐྱེས་གྲངས་45་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཕྱི་ལོ་2013་ལོ་ལ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཆེ་གྲས་ཁག་50འི་སྐོར་ཞིག་སྐུ་ཚབ་གདན་ཞུས་ཀྱིས་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞེས་པའི་ཚོགས་འདུའི་ཐོག་ལ་གྲོས་ཆོད་གཏན་འབེབས་བྱུང་བ་བཞིན། ཆོས་རིག་ལས་ཁུངས་ནས་ཚན་རིག་འཛིན་གྲྭ་མེད་པའི་ཆོས་སྡེ་ཁག་ལ་དམིགས་ཏེ། དེང་དུས་ཀྱི་ཚན་རིག་ངོ་སྤྲོད་ཟབ་སྦྱོང་ཞེས་བོད་ཀྱི་དཔེ་མཛོད་ཁང་དང་ཟུང་འབྲེལ་གྱིས་ཕྱག་བསྟར་ཞུས་དང་ཞུ་མུས་ཡིན་པ་ལྟར། ཁ་སང་རེས་གཟའ་ཟླ་བའི་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་གྲྭ་བཙུན་རྣམ་པས་དེང་དུས་ཚན་རིག་ངོ་སྤྲོད་ཀྱི་ཟབ་སྦྱོང་ཐེངས་བརྒྱད་པ་དེ་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་ཀྱིས་གཙོས་པའི་ཟབ་ཁྲིད་པ་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་དགེ་རྒན་བཞི། ཟབ་སྦྱོང་ནང་ལ་མཉམ་ཞུགས་གནང་མཁན་དཔལ་སྤུངས་ཤེས་རབ་གླིང་གི་དགེ་འདུན་པ་གཅིག་དང་། བཙུན་དགོན་དགེ་ལྡན་ཆོས་གླིང་ནས་བཙུན་མ་བདུན། འབྲི་གུང་བྱང་ཆུབ་གླིང་ནས་དགེ་འདུན་པ་གཉིས། ཟུར་མང་བཤད་གྲྭ་ནས་དགེ་འདུན་པ་གཉིས། འབོ་དཀར་བཤད་གྲྭ་ནས་དགེ་འདུན་པ་གཉིས། བཙུན་དགོན་སྒྲོལ་མ་གླིང་ནས་བཙུན་མ་གཉིས། ཇོ་ནང་དུས་འཁོར་གྲྭ་ཚང་ནས་དགེ་འདུན་པ་གཅིག་བཅས་ཁྱོན་དགེ་འདུན་པ་དང་བཙུན་མ་གྲངས་17་ལྷན་ཞུགས་གནང་འདུག། ཐེངས་འདིའི་ཚན་རིག་ངོ་སྤྲོད་ཀྱི་ཟབ་སྦྱོང་འདི་བཞིན་ཕྱི་ཚེས་6་ནས་17་བར་བདུན་ཕྲག་གཉིས་མ་ཟིན་ཙམ་གྱི་རིང་ལ་འཚོགས་ཀྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།